བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་2020ཟླ་བ་10པའི་ཚེས་8། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་28དེ་འདི་ནས་མར་སྙན་སེང་ཞུ་གི་ཡིན། འདི་ནང་ཚོ་འཕྲོད་བསྟེན་ལས་ཁུངས་ནས་དྲུང་ལས་ཚེ་དབང་དབྱངས་མཚོ་ལགས་འདུག་སེ་ཕེབས་ཡོད། ཨ་ནི་བདེ་ལེགས་སྨན་ཁང་ནས་ཌོག་ཊར་བརྩོན་འགྲུས་ལགས་བྱས། ཨ་ནི་ང་འདུག་སེ་སྨན་པ་ཚེ་རིང་མཚམས་གཅོད་འདུག་སེ་ཆགས་ཡོད། ཐོག་མར་དེ་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ལས་ཚེ་དབང་དབྱངས་མཚོ་ལགས་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་མི་མང་ལ་དེ་ནས་མར་ལམ་སྟོན་གནང་ཡ་ཁ་ཤས་ཤིག་འདུག་འོ་དེ་གས་དེ་མར་གནང་རོགས་གནང་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ངས་ག་ཞུ་ཡས་ལབ་ན་ཨ་ནི་ད་ལྟ་རྒྱ་གར་གཞུང་གི་ནས་ད་ལྟ་སྒོ་རྒྱ་ལྷོད་ཡངས་ཐེངས་བཞི་པའི་ནང་ལོགས་ལ་ད་མངའ་སྡེའི་ནང་ཁུལ་ལ་འགྲིམ་འགྲུལ་བྱས་ཏེ་བཀག་འགོག་མེད་པ་བཟོས་པའི་རྗེས་ལ་ཨ་ནི་ག་རེ་ཕར་ཚུར་བསྐྱོད་ཆོག་དུས་ཙམ་པ་ང་རང་ཚོ་ད་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ཁྱབ་གདལ་འགྲོ་ཡས་ཀྱི་ཉེན་ཚབས་དེ་ཧ་ཅང་གི་ཆེན་པོ་ཆགས་བསྡད་འདུག་ཨ་ནི་ང་རང་ཚོ་བོད་པའི་གཞིས་ཆགས་ཀྱི་ནང་ལོགས་ལ་ད་ལྟའི་ཆ་ལ་གནས་སྟངས་དེ་ཚབས་ཆེན་པོ་ཞིག་འགྲོ་གི་འདུག་ར། ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཏོག་དབྱིབས་གཉན་རིམས་19ཐོན་ཡོད་པ་ཨ་ནི་མི་གྲངས་དེ་535ཆགས་ཡོད་འདུག་ཨ་ནི་ད་ང་རང་ཚོ་མང་ཚོགས་ཀྱི་ནང་ལོགས་ལ་ད་དེ་གནས་སྟངས་དེ་ཚབས་ཆེན་པོ་ཡོད་དུས་ཙམ་པ་ང་རང་ཚོ་གིས་མུ་མཐུད་ནས་ད་སྔོན་འགོག་གི་ཐབས་ལམ་དེ་ཚོ་སྔར་ལས་ལྷག་པ་ཨ་ནི་ལག་བསྟར་བྱེད་དགོས་འདུག་དམིགས་བསལ་ད་ནི་ང་འབོད་སྐུལ་ཞུ་གཙོ་བོ་དེ་ག་ཡིན་ལབ་ན་ཨ་ནི་གཞོན་སྐྱེས་རྣམ་པ་ལ་ཡིན། ཕོ་གསར་མོ་གསར་ཚོ་དེ་ཚོ་ལ། ཁྱེད་རང་ཁོང་ཚོ་གིས་ད་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་ཨ་ནི་ད་ལྟ་སྒོ་རྒྱ་ལྷོད་ཡངས་ཆགས་པའི་རྗེས་ལ་ཨ་ནི་ཡར་མར་འགྲོ་ཡས་ད་དེ་ཚོ་མང་པོ་ཞིག་འགྲོ་བསྡད་དུས་ཙམ་པ་ང་རང་ཚོ་ནང་ལ་བསྡད་མཁན་གྱི་ཨ་ནི་གཞོན་སྐྱེས་ཕྲུ་གུ་ཡིན་ན་རེད། ལོ་རྒན་པ་ཨ་ནི་སྤོ་ལགས་རྨོ་ལགས་དེ་ཚོ་ལ་ཨ་ནི་ཏོག་དབྱིབས་གཉན་རིམས་ཕོག་ཡས་ཀྱི་ཉེན་ཚབས་ཆེན་པོ་ཆགས་བསྡད་དུས་ཙམ་པ་ཁོ་རང་ཚོ་གི་ད་འཕྲོད་བསྟེན་དང་སྲུང་སྐྱོབ་ཆེད་དུ་ཨ་ནི་ང་རང་ཚོ་གི་མི་ཚང་མ་ལ་འགན་འཁྲི་ཆེན་པོ་ཆགས་བསྡད་འདུག་བྱས་ཙང་ཨ་ནི་གཞོན་སྐྱེས་དེ་ཚོ་ལ་རེ་སྐུལ་ཞུ་ཡས་ལ་ཨ་ནི་ཛ་དྲག་ཡིན་ན་མ་གཏོགས་ད་ཕྱི་ལོགས་ལ་མ་ཕེབས་ཡས་དང་ཕེབས་པ་ཡིན་ན་ཨ་ནི་ཁ་རས་གྱོན་དགོས། དེ་འདྲའི་གནད་འགག་བྱེད་དགོས། དེ་འདྲའི་གི་ཐབས་ལམ་དེ་ཚོ་ཨ་ནི་ལག་བསྟར་བྱེད་དགོས་གལ་ཆེན་པོ་འདུག་ར། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་ད་གཞོན་སྐྱེས་ནང་ལོགས་ལ་དེ་འདྲའི་གི་བསམ་ཚུལ་ཞིག་འདུག་ང་ཚོ་ན་ཚ་ཡོད་རྗེས་ལ་ད་ང་རང་ཚོ་གཞོན་གཞོན་ཡིན། ད་ཀོ་བིད་ན་ཚ་ན་ང་རང་ཚོ་ག་རེ་བཅོས་ཐབས་བྱས་ཚར་ཡོད་རྗེས་ལ་སྲོག་ལ་ཉེན་ཁ་ཡོད་མ་རེད་ལབ་དེ་འདྲའི་གི་ལྷོད་ཡངས་འགྲོ་བསྡད་མཁན་ཞིག་འདུག་ཨ་ནི་ཁོ་རང་ཚོ་ལ་ག་ཞུ་ཡས་ལབ་ན་ད་ང་རང་ཚོ་གི་ན་ཚ་དེ་དྲག་ཚར་བ་ཡིན་ན་བས་ཡ། ཡིན་ནའི་ཨ་ནི་ཁོ་རང་ཚོ་ད་ལྟ་ཕུགས་རྒྱང་རིང་པོའི་ནང་ལོགས་ལ་ད་ང་རང་ཚོ་གི་འཕྲོད་བསྟེན་སྤྱི་ཡོངས་ལ་ཨ་ནི་ད་ལྟ་གནོད་སྐྱོན་གྱོང་གུན་ཆེན་པོ་ཞིག་རག་བསྡད་འདུག་ར། དེ་གི་གནས་ཚུལ་དེ་འདྲ་ཞིག་ཐོན་བསྡད་ཀྱི་འདུག་ང་རང་ཚོ་གཟུགས་པོ་ནང་ལོགས་ལ་ཨ་ནི་དབང་པོ་མང་པོ་ཅིག་ཨ་ནི་སྐྱོན་ཆགས་ཀྱི་རེད་ལབ་ནས་ར། དེ་འདྲའི་གི་གནད་དོན་ཞིག་ཐོན་བསྡད་ཀྱི་འདུག་ད་ག་ནང་བཞིན་ཨ་ནི་ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་ད་ན་ཚ་མི་འབོར་ལ་དཔག་པའི་ད་ན་ཚ་ཡོད་བསྡད་མཁན་གྲངས་འབོར་ཆེན་པོ་ཆགས་བསྡད་འདུག་ར། དེ་ཨ་ནི་ཉི་མ་ནས་ཉི་མ་ད་མང་རུ་མ་གཏོགས་ཉུང་རུ་འགྲོ་ཡ་མི་འདུག་བྱས་ཙང་ད་རྒྱ་གར་ནང་ལོགས་ལ་ད་གནས་སྟངས་དེ་ཛ་དྲག་ཆེར་འགྲོ་གི་འདུག་ར། བྱས་ཙང་ང་རང་ཚོ་གི་ད་སྔོན་མ་དང་པོ་ཀོ་བིད་དང་པོ་སླེབས་པའི་གི་དུས་ཚོད་སྐབས་སུ་སྔོན་འགོག་གི་ཐབས་ལམ་ཚོ་ད་ཛ་དྲག་ཆེན་པོ་ངང་ནས་ད་ལག་བསྟར་བྱས་ད་དེ་ཚོ་ང་ཚོས་མུ་མཐུད་ནས་བྱེད་དགོས་འདུག་ར། ཨ་ནི་ང་རང་ཚོ་གི་ད་ཕྱི་ལ་འགྲོ་བའི་སྐབས་སུ་ཁ་རས་ཡག་པོ་ཞིག་གྱོན་དགོས་དང་། ཨ་ནི་ལག་པ་དེ་ཚོ་སྐར་ཆ་20ནང་ལོགས་ལ་ད་ང་རང་ཚོས་ཡི་ཙི་བརྒྱབ་ནས་ཡག་པོ་ཞིག་བཀྲུ་དགོས་དང་། དེ་ད་ག་ནང་བཞིན་མི་མང་ཚང་འཛོམས་བྱེད་ས་དེ་འདྲའི་ཁག་ལ་གང་ཉུང་ཉུང་ཅིག་འགྲོ་རོགས་བྱེད་ར། ཨ་ནི་མཐའ་མ་དེ་ལ་ག་ཞུ་ཡ་ལབ་ན་ང་རང་ཚོ་ད་དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ཨ་ནི་དཀྲོག་གཏམ་མང་པོ་ཞིག་འཕེལ་བསྡད་ཀྱི་འདུག་ཨ་ནི་གནས་ཚུལ་ཁུངས་སྐྱེལ་མེད་པའི་ཐོག་ནས་ཨ་ནི་དེ་འདྲའི་དྲ་རྒྱ་ནང་ལ་སྤེལ་བསྡད་ཀྱི་འདུག་ར། དེ་ཚོ་ལ་ཨ་ནི་དོ་སྣང་མ་བྱེད་རོགས་གནང་། ད་ཁུངས་སྐྱེལ་ཡོད་པའི་གི་གནས་ཚུལ་དེ་ཚོ་ལ་རྟོགས་བྱས་ཨ་ནི་དོ་སྣང་བྱེད་རོགས་བྱེད། ཨ་ནི་མི་མང་ལ་འགོ་ནས་འབོད་སྐུལ་ཞུ་ཡས་དེ་གང་ཡིན་ལབ་ན་ང་རང་ཚོའི་གི་ད་ལྟ་སྔོན་འགོག་གི་ཐབས་ལམ་དེ་ཚོ་ཨ་ནི་མུ་མཐུད་ནས་ལག་བསྟར་བྱེད་རོགས་བྱེད། ཐུགས་རྗེ་ཆེ། དབྱངས་མཚོ་ལགས་ཐུགས་རྗེ་ཆེ། ད་ང་ཚོ་དེ་དོན་ཚན་གཉིས་པ་དེ་རྩ་བའི་ལས་དོན་ཚོགས་ཆུང་གི་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་ལས་དོན་ག་རེ་ག་རེ་གྲུབ་ཡོད་མེད་དེ་གས་དེ་མདོར་བསྡུས་ཤིག་དེ་ནས་མར་སྙན་སེང་ཞུ་ཡས་ཡིན། ཨ་ནི་རྩ་བའི་ད་ལྟ་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་གི་ཚན་པའི་ངོས་ནས་ད་རིང་བདུན་ཕྲག་དེ་ལ་བོད་མིའི་འདུས་སྡོད་ས་གནས་ཁག་གྲངས་27དང་ཨ་ནི་རྒྱ་གར་ནང་ལོགས་ལ་གྲངས་27། བལ་ཡུལ་ནང་ལོགས་ལ་གྲངས་བཞི་བྱས་བསྡོམས་པས་ད་ལྟ་སྒོ་དབྱེ་ཟུར་བཀག་ཏུ་བཞུགས་བསྡད་པའི་གི་མི་གྲངས་འདི་755འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལ་རང་ཁྱིམ་ལ་བཞུགས་མཁན་དེ་མི་གྲངས་327དང་། སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་དེ་མི་428བྱས། ད་དེ་ཚོའི་ནང་ལོགས་ནས་ད་ལྟ་རྡ་རམ་ས་ལ་ཁུལ་ལ་མི་74ཅིག་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གནས་སྟངས་འདུག་ཟེར་ཤག་དེ་ནས་ད་ལྟ་དབུས་དང་ས་གནས་ལ་ ནད་རྟགས་ཡོད་མེད་ཀྱི་བརྟག་དཔྱད་བྱེད་མཁན་ཚན་པའི་ངོས་ནས་བརྟག་དཔྱད་བྱས་པའི་གི་བརྒྱུད་རིམ་ལ་ད་རིང་གི་བདུན་ཕྲག་ནང་གངས་སྐྱིད་ཀྱི་ཁུལ་ལ་ནད་རྟགས་ཡོད་མེད་བརྟག་དཔྱད་བྱས་པའི་གྲངས་ཐོ་དེ་1917་དུ་ཆགས་བསྡད་ཀྱི་འདུག་དེ་བཞིན་གྱི་ས་གནས་ཁག་ལ་རྒྱ་གར་ནང་ལོགས་ས་གནས་19་དང་བལ་ཡུལ་ནང་ལོགས་ས་གནས་གཉིས་བསྡོམས་པའི་གི་ཁྱོན་མི་གྲངས་2114་ལ་ནད་རྟགས་ཡོད་མེད་བརྟག་དཔྱད་འདུག་སེ་གནང་ཐུབ་པ་བྱུང་ཤག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་འདི་དང་འབྲེལ་བའི་ཐོག་ནས་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་མི་གྲངས་3507། ལོ་ན་60་ཡན་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་མཁན་མི་གྲངས་9910། དེ་ནས་སྨན་ཞབས་ལ་སོགས་པ་བདུན་ལ་ཕྱག་ལས་གནང་མཁན་མི་གྲངས་1618། དེ་ནས་བླ་གཉན་གྱི་ན་ཚ་ཡོད་པའི་གི་མི་གྲངས་3890། དེ་ནས་ཕྱི་རྒྱལ་ཁུལ་ལ་བཏང་བའི་གི་གྲངས་ཐོ་དེ་མི་2635་བྱས་བསྡོམས་པའི་གི་གསོ་རིག་ལུས་སེམས་ནུས་གསོའི་སྨན་འདི་21550་འདུག་ཆགས་བསྡད་ཀྱི་འདུག་ད་ལྟ་བར་དུ། དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་དེ་ལ་རྩ་བའི་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་མཁན་མི་གྲངས་53་ལ་འདུག་བྱས་ནས་ཁ་པར་ཐོག་ནས་འབྲེལ་བ་གནང་ཐུབ་པ་བྱུང་ཤག་དེ་ནས་ད་རིང་བདུན་ཕྲག་དེ་ལ་རྩ་བའི་ནད་གཞི་ཕོག་པའི་གྲངས་ཀ་མང་པོ་ཡོད་དུས་ཆ་ཚང་ལ་ད་ལྟའི་ཆ་ལ་བཏང་ཐུབ་མི་འདུག་ཡིན་ནའི་ད་ལྟ་བར་དུ་ལ་བཏང་ཐུབ་པ་དེ་མི་100་ཐམ་པ་ལ་ཨ་ནི་ནད་གཞི་ཕོག་པའི་མི་གྲངས་100་ལ་འདུག་ཟེར་ནས་ཁ་པར་ཐོག་ནས་འབྲེལ་བ་གནང་བའི་ཐོག་ནས་ད་སློབ་གསོ་རེད་ལམ་སྟོན་འདུག་གནང་དགོས་ཡ་དེ་ཚོ་གནང་ཐུབ་པ་བྱུང་ཤག་དེ་ནས་ད་ལྟ་ཅིག་བརྟག་དཔྱད་དང་འབྲེལ་བའི་དེ་རེད། རྩ་བའི་ད་ས་གནས་ཁག་ལ་བརྟག་དཔྱད་རིམ་པ་འདུག་ཟེར་ནས་མང་པོ་ཞིག་འགྲོ་བསྡད་ཡོད། དེ་ཚོའི་གྲངས་ཐོ་ཡིན་ནའི་ང་ཚོ་ད་ལྟ་ལེན་དང་ལེན་བཞིན་པ་ཡིན། ད་རྡ་རམ་ས་ལ་ཁུལ་འདྲ་བོ་ཆ་བཞག་པ་ཡིན་ན། འདས་པའི་བདུན་ཕྲག་འདིའི་ནང་ལོགས་ལ་ཡང་མི་གྲངས་ཀ་58་ལ་འདུག་ཟེར་ནས་བརྟག་དཔྱད་གནང་ཤག་ད་དེ་ཚོ་ཡིན་པ་ཡིན་ནའི་ཚང་མ་ནད་གཞི་ཕོག་མེད་པ་ར་སྤྲོད་འདུག་བྱུང་ཤག་ད་རིང་ཉིན་མོ་དེ་ལ་ཁ་སང་ད་ལྟ་ཡུལ་མི་གཅིག་ལ་ནད་གཞི་ཕོག་པའི་གི་བརྒྱུད་རིམ་ལ་བརྟེན་ནས་འབྲེལ་གཏུག་བྱུང་བའི་མི་གཅིག་ལ་མི་བརྟག་དཔྱད་བྱས་པའི་ཐོག་ནས་མི་གཅིག་ལ་ནི་ནད་གཞི་ཕོག་པ་འདུག་ཟེར་ནས་བྱུང་བསྡད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་བདུན་ཕྲག་འདིའི་ནང་ལ་རྩ་བའི་བདུན་ཕྲག་སྔོན་མ་ལ་ཞུས་པ་ནང་བཞིན་གྱི་ད་ནད་གཞི་ཕོག་པའི་གྲངས་ཀ་མང་པོ་འདུག་བྱུང་དུས་འདི་ག་ནས་ནད་གཞི་ཕོག་པ་དང་ཐད་ཀར་འབྲེལ་བ་བྱུང་བའི་གི་མི་དེ་ཚོ་འབྲེལ་གཏུག་རྩད་གཅོད་བྱེད་ཡ་དེ་གལ་ཆེན་པོ་ཡིན་པ་དེ་ཚོ་ལ་དམིགས་བྱས། ད་ལྟ་ས་གནས་ཁག་ལ་ཡིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་སྨན་ཞབས་ཀྱི་ཐོག་ནས་དེ་ནས་མ་དྲ་རྒྱའི་ཐོག་ནས་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་འབྲེལ་ཡོད་ལས་བྱེད་རེད། དེ་ནང་བཞིན་སྨན་ཞབས་པ་ཚོ་ལ་ནི་འདུག་ཟེར་ནས་འབྲེལ་གཏུག་རྩད་གཅོད་བྱེད་ཡ་གི་ཟབ་སྦྱོང་དེ་འདུག་ཟེར་ནས་རིམ་པ་འདུག་ཕུལ་ཟིན་པ་རེད། ཨ་ནི་ད་ལྟ་དབུས་ལ་ཆ་བཞག་པ་ཡིན་ནའི་གི་གལ་ཏེ་ཛ་དྲག་བྱུང་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ལ་མི་སྤྱིའི་ཆ་ནས་ཆ་ཚང་ལ་དང་ཁྱབ་འདི་བྱེད་ཐུབ་ཡ་མེད་དུས་ག་ནས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལས་བྱེད་རེད། དེ་ནང་བཞིན་གྱི་རྡ་རམ་ས་ལ་ཁུལ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་དུས་ག་ནས་སྒྲིག་འཛུགས་ཀྱི་ལས་བྱེད་གྲངས་26་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་13་ནང་ལོགས་ནས་མི་19་བཅས་ཁྱོན་བསྡོམས་པའི་མི་45་ལ་ཨ་ནི་ད་ལྟ་འབྲེལ་གཏུག་རྩད་གཅོད་ཀྱི་ཟབ་སྦྱོང་དེ་འདུག་ཟེར་ནས་དངོས་སུ་འདུག་ཟབ་སྦྱོང་ཕུལ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ད་ད་ལྟ་གནད་དོན་གསུམ་པ་དེ་ད་ལྟ་འདས་པའི་བདུན་ཕྲག་འདིའི་ནང་ལོགས་ལ་ཨ་ནི་ཅིག་བོད་མིའི་སྤྱི་ཚོགས་ཁག་ལ་ནད་གཞི་ཕོག་པའི་གི་གྲངས་ཀ་དེ་འདུག་སེ་མར་ཞུ་བསྡད་ཀྱི་ཡོད་རེད། ད་རིང་བདུན་ཕྲག་འདྲ་བོ་ཆ་བཞག་པ་ཡིན་ན། བདུན་ཕྲག་འདིའི་ནང་ལ་ཁྱོན་ད་རྒྱ་གར་ནང་ལོགས་རེད། བལ་ཡུལ་ནང་ལོགས་ལ་བསྡོམས་པའི་གི་མི་གྲངས་180་ལ་འདུག་སེ་ནད་གཞི་ཕོག་པ་ར་སྤྲོད་བྱུང་བསྡད་ཤག་དེའི་ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན། ལྡི་ལི་ཁུལ་ནས་མི་བརྒྱད། ལ་དྭགས་ནས་མི་13། ཧུན་སུར་གཞིས་ཆགས་ནས་མི་18། མེའོ་ནས་མི་གསུམ། སྦེ་ལ་ཀོ་པི་ནས་མི་དྲུག། ཏེ་ཛུ་གཞིས་ཆགས་ནས་མི་བཞི། རྡ་རམ་ས་ལ་ནས་མི་གཅིག། མོན་གྷོ་ཁུལ་ནས་མི་117་བཅས་འདི་རྒྱ་གར་ནང་ལོགས་ལ་འདུག་བྱུང་བསྡད་ཤག་ད་བལ་ཡུལ་ལ་ཆ་བཞག་པ་ཡིན་ན་ཀཏ་མན་ཌུ་བྱས་སྤོག་ར་ལ་བསྡོམས་པའི་གི་ཁྱོན་མི་གྲངས་10་འདུག་བྱུང་བསྡད་ཤག་ད་འདས་པའི་བདུན་ཕྲག་ནང་ལོགས་ལ་མི་180་ལ་ནད་གཞི་ཕོག་པ་ར་སྤྲོད་འདུག་ཟེར་ནས་བྱུང་བསྡད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ནད་གཞི་ཕོག་པ་གྲངས་ཀ་180འི་ནང་ལོགས་ནས་རྩ་བའི་སྐྱེས་པ་ཡིན་པ་ཡིན་ན་གྲངས་ཀ་དེ་152་རེད་ཤག་བུད་མེད་28་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ལོ་ན་བགྲེས་ཤོས་དེ་ལོ་ན་88་དང་། ཨ་ནི་ལོ་ན་ཆུང་ཤོས་དེ་ལོ་2། བྱིས་པ་ལོ་2་བྱེད་མཁན་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདས་པའི་བདུན་ཕྲག་འདིའི་ནང་ལ་རྩ་བའི་གཅིག་གི་ནད་གཞི་ཕོག་པ་དང་མཉམ་པོ་ལ་འདས་གྲོངས་སོང་བ་གི་མི་གྲངས་དེ་གཅིག་ཆགས་བསྡད་ཀྱི་འདུག་མོན་གྷོ་ཁུལ་ནས་སྐྱེས་པ་རང་ལོ་81་བྱས་པ་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་ཡིན་པ་ཡིན་ནའི་གཅིག་ལོ་ནའི་ཆ་ནས་རེད། ཨ་ནི་གཅིག་ཛ་དྲག་གི་ཆ་ནས་ད་རིང་བདུན་ཕྲག་དེ་ནད་གཞི་ཕོག་པ་དང་མཉམ་པོ་འདུག་འདས་གྲོངས་ཕྱིན་བསྡད་པ་གནས་སྟངས་དུ་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པའི་གི་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ལྟ་བར་དུ་བོད་པའི་སྤྱི་ཚོགས་བོད་མིའི་ནང་ལོགས་ནས་ཡང་ཁྱོན་ནད་གཞི་ཕོག་པ་གྲངས་ཀ་དེ་མི་535་ཆགས་བསྡད་ཀྱི་འདུག་དེ་ནས་དྲག་སྐྱེད་སོང་བ་དེ་མི་233་དང་། ད་ད་བར་འདས་གྲོངས་སོང་བ་དེ་མི་གྲངས་15་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ནད་མནར་བཞིན་པ་གི་གྲངས་ཐོ་དེ་མི་287་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། འདི་ད་རིང་བདུན་ཕྲག་གི་ད་ཅིག་བོད་པའི་གི་བོད་མིའི་གཞིས་ཆགས་ཁག་ལ་བྱུང་བསྡད་པའི་ནད་པའི་ནད་གཞི་ཕོག་པའི་གྲངས་ཐོ་དང་གནས་སྟངས་འདི་འདུག་སེ་རེད་ཞུ་ཡས་ཡིན། ད་ད་ལྟ་ང་ཚོ་མཐའ་མ་དེ་ལ་རྩ་བའི་ད་ཐུགས་སྣང་ལམ་སྟོན་བྱས་ནས་མི་མང་ལ་རྒྱུན་དུ་ནས་ཁ་སང་སྤྱི་ཟླ་3པ་ནས་བྱས་ནས་དེ་ནས་མར་ལམ་སྟོན་ཞུ་བསྡད་ཀྱི་ཡོད་རེད། ཨ་ནི་རྩ་བའི་གི་ད་ཏོག་དབྱིབས་གཉན་རིམས་19འདི་ཁ་སང་ད་2019གི་སྤྱི་ཟླ་12ཀྱི་ཟླ་མཇུག་ནས་འདུག་སེ་ནས་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་འདུག་སེ་དར་བསྡད་པ་ནས་བྱས་ནས། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ན་རེད། ཚོགས་ཆུང་ཟུར་འཛུགས་ཀྱི་ཐོག་ནས་དེ་ནས་མར་སྤྱི་ཟླ་དང་པོའི་ཚེས་24ནས་ལམ་སྟོན་འདུག་སེ་རིམ་པ་སྤེལ་བསྡད་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ད་རྒྱ་གར་ནང་ལོགས་ལ་ཡ་སྒོ་རྒྱ་རིམ་པ་བསྡམས་པ་དང་སྒོ་རྒྱ་རིམ་པ་ཕྱེ་བ་བྱས་ནས་གང་ལྟར་ད་འདས་པའི་ཟླ་བ་དགུ་ཙམ་ཞིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཐོག་མར་འདི་པ་ཡིན་པ་ཡིན་ན་ཨ་ནི་ཅིག་ཛ་དྲག་ཆེན་པོའི་ཐོག་ནས་ད་སྒོ་རྒྱ་བསྡམས་བསྡད་དུས་ག་ནས་མི་ཚང་མས་ཀྱི་ཅིག་སྔོན་འགོག་ཐབས་ལམ་རེད། གཟབ་གཟབ་གནང་ཡ་དང་ཁ་རས་གྱོན་ཡ་དང་ད་ག་རེ་ཡིན་ནའི་ཆ་ཚང་ཅིག་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་བར་ལམ་སྒོ་རྒྱ་ཕྱེ་ཨ་ནི་རིམ་པ་འདུག་སེ་བྱས་ནས་ད་ཡར་མར་འགྲུལ་བཞུད་དང་དེ་འདྲ་བྱེད་པའི་གནས་སྟངས་ལ་ད་མི་མང་པོ་ཅིག་གིས་ཡང་ཅིག་སྣང་མེད་འདྲ་བོ་ཆགས་པ་འདྲ་བོ་བྱས་ནས་གང་ལྟར་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། འགྲུལ་བཞུད་དེ་ཚོ་ལ་བརྟེན་ནས་ད་བོད་མིའི་གི་འདུས་སྡོད་ནང་ལོགས་ལ་ནད་པའི་གྲངས་འབོར་མང་རུ་མང་རུ་འགྲོ་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ད་རིང་དམིགས་བསལ་ཅིག་མི་མང་ལ་དྲན་སྐུལ་ཞུ་ཡས་དེ། ད་རིང་གི་ད་ལྟ་གཉན་རིམས་ཏོག་དབྱིབས་གཉན་རིམས་19ཟེར་ནས་རེད། ཀོ་བིད་19འདི་ཨ་ནི་ཅིག་འགོས་ནད་ཡིན་པ་ལ་ཅིག་ཡང་བསྐྱར་འདུག་སེ་དྲན་སྐུལ་ཞུ་འདོད་བྱུང་སོང་། འགོས་ནད་ཟེར་དུས་ག་ནས་རྩ་བའི་ད་ད་ལྟ་ཀོ་བིད་19འདི་རིམས་ནད་ཟེར་ནས་རེད། ད་ད་ལྟ་གཉན་རིམས་ཟེར་ནས་རེད། ད་ད་ལྟ་སྤྱི་ཟླ་དང་སྤྱི་ཟླ་3པའི་གི་ཚེས་11ཉིན་མོ་དེ་ལ་ད་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ངོས་ནས་ཨ་ནི་ཅིག་རྒྱལ་གྲངས་113ནང་ལོགས་ལ་མི་ཁྱོན་འབུམ་གཅིག་དང་སྟོང་ཕྲག་18ལྷག་ནད་གཞི་ཕོག་པ་དང་། ཨ་ནི་མི་གྲངས་439ཙམ་འདས་གྲོངས་སོང་བའི་སྐབས་དེ་དུས་ཟླ་བ་3པའི་ཚེས་11ཉིན་མོ་དེ་ལ་ཨ་ནི་བོད་མི་ག་རེ་ད་ལྟ་དེ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཡིན་པ་ཡིན་ནའི་ད་དེ་ནས་འདི་ད་རིང་གི་ད་ཏོག་དབྱིབས་གཉན་རིམས་19འདི་ཨ་ནི་ཅིག་ཆུང་ཆུང་དེ་འདྲ་དང་མ་ཡིན་པ་ཅིག་རྒྱལ་ཁབ་ནས་རྒྱལ་ཁབ་མི་ནས་མི་མང་པོ་ཅིག་ལ་ཚེ་སྲོག་དང་སྐྱོན་ལ་འགྲོ་གི་ཡོད་དུས་ག་ནས། ནད་ཡམས་ཅིག་ནད་ཀྱི་འཇིགས་པ་ཆེན་པོ་ཅིག་ལ་ངོས་འཛིན་བྱས་པའི་གསལ་བསྒྲགས་འདུག་བྱས་ནས་བཏང་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་འགོས་ནད་ལ་རྩ་བའི་འགོས་ནད་མང་པོ་ཅིག་ཡོད་རེད། ད་འགོས་ནད་ནང་ལོགས་ནས་ཚབས་ཆེ་ཆུང་མང་པོ་ཡོད་རེད། ད་འདས་པའི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ནའི་འཛམ་གླིང་ནང་ལོགས་ལ་ཡ་ཨ་ནི་ཅིག་1918ལོ་ལ་ཨ་ནི་སི་པེ་ནིཤ་ཕུ་ལུ་ལབ་དེ་བྱུང་བྱས་མི་ས་ཡ་50ལྷག་འདུག་བྱས་ནས་ཚེ་སྲོག་ཕྱིན་བསྡད་ཡོད་རེད། དེ་ནང་བཞིན་གྱི་2002དང་3ནང་ལོགས་ལ་སར་སི་གི་ཆམ་རིམས་ལྟ་བུ་ནད་གཞི་ཅིག་བྱུང་བ་རེད། དེ་ནས་2009ལ་ཡིན་པ་ཡིན་ནའི་སུ་ཝའིན་ཕུ་ལུ་ཟེར་ནས་ཕག་པའི་ཆམ་རིམས་འདུག་སེ་བྱུང་། དེར་2012ལ་ཡིན་པ་ཡིན་ནའི་གི་མར་སི་ལབ་ནས་ད་ལྟ་སའུ་ཏི་ཨ་ར་བི་ནས་འདུག་སེ་ནད་གཞི་བྱུང་བསྡད་པ་རེད། ད་ད་ལྟ་2019འདས་པའི་གི་ལོ་དེ་2019ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་སར་སི་ཀོབ་2བྱས་ནས་གཉན་སྲིན་ནད་འབུ་ཅིག་གི་རྐྱེན་བྱས་ནས་ཨ་ནི་ད་ལྟའི་གི་ཆམ་རིམས་ལྟ་བུའི་གི་ནད་རྟགས་ནད་གཞི་ཅིག་འདུག་བྱས་ནས་འཛམ་གླིང་ཁྱོན་ཡོངས་ལ་ཁྱབ་གདལ་ཕྱིན་རྗེས་ད་ལྟ་བར་དུ་ཡིན་པ་ཡིན་ན་འཛམ་གླིང་ནང་ལོགས་ལ་མི་ས་ཡ་35ཙམ་ཅིག་འདུག་སེ་ནད་གཞི་ཕོག་པ་འདུག་བྱུང་བསྡད་ཡོད་རེད། དེ་ཡིན་དུས་ག་ནས་ད་ད་ལྟ་སྐབས་སུ་བབ་པ་ད་ཏོག་དབྱིབས་གཉན་རིམས་19དེ་ཡིན་པ་ཡིན་ནའི་ཅིག་ནད་རྟགས་ལ་རྩ་བའི་ད་ལྟ་ང་ཚོ་འདུག་ཞུས་བསྡད་དགོས་རེད། མི་མང་ལ་ཚ་བ་འབར་ཡ། གློ་རྒྱབ་ཡ། གཟུགས་པོ་ཐང་ཆད་ཡ། མགོ་ན་ཡ། གྲེ་བ་མིད་པ་དེ་ཚོ་ཚབས་ཆེ་རྒྱག་ཡ། དེ་ནང་བཞིན་གྱི་གཟུགས་པོ་ཆ་ཚང་ཅིག་ན་ཟུག་བཏང་ཡ། ཁ་ལག་དང་ག་མེད་པ་ཆགས་ཡ། དེ་ནང་བཞིན་གྱི་གྲོད་ཁོག་བཤལ་བ་དང་མཚམས་རེ་སྐྱུག་པ་སྐྱུག་པ་དང་། ཨ་ནི་ཅིག་སྣ་ཆམ་ལྟ་བུ་བྱུང་བ། དེ་ནང་བཞིན་གྱི་ད་ད་ལྟ་སྣ་ཁུང་ནས་ཅིག་དྲི་མ་མ་ཚོར་ཡ་དང་། འོ་དེ་འདྲས་ཀྱི་ད་ནད་རྟགས་མང་པོ་བྱུང་བསྡད་ཡོད་རེད། ཡང་ཁ་ཤས་ལ་ནད་རྟགས་མེད་པ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཀ་ནད་རྟགས་ཡོད་མེད་ཡོད་པ་དང་མེད་པ་འདྲ་མིན་བྱུང་བསྡད་དུས་ཀ་ནས་དེ་ཚོ་ཅིག་བྱུང་པ་ཡིན་པ་ཡིན་ན་ཡང་ཅིག་གི་དུས་ཚོད་ཀྱི་ད་ལྟ་ཅིག་གི་སི་ཛི་ནལ་ཕུ་ལུ་ལབ་ནས་ད་ལྟའི་གི་ད་ཅིག་ནམ་དུས་ཀྱི་ཆམ་རིམས་དང་དེ་འདྲས་ཅིག་ལ་ཡང་ངོས་འཛིན་བྱས་པའི་ཐོག་ནས་དེ་འདྲའི་སྣང་མེད་ལྷག་སྲིད་པ་རེད། དེ་ཡིན་དུས་ཀ་ནས་ད་ལྟའི་གི་ཆ་ལ་ཆམ་རིམས་དང་དེ་འདྲའི་ཕོག་ཡ་གི་ཅིག་གི་དུས་ཚོད་ནམ་དུས་འགྱུར་བ་འགྲོ་དུས་ཀ་ནས་དེ་ཚོ་ཡིན་པ་ཡིན་ན་སྣང་མེད་དུ་མ་བཞག་པའི་ཐོག་ནས་ཨ་ནི་གང་སྔ་ས་ནས་འདུག་བརྟག་དཔྱད་གནང་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་ཁྱབ་གདལ་དེ་འདུག་ཟེར་ནས་བཀག་འགོག་བྱེད་ཐུབ་ཀྱི་རེད། འདི་གཅིག་ཞུ་ཡས་ཡིན། ཡང་ཅིག་ནད་རྟགས་དེ་ཚོའི་ནང་ལོགས་ད་ཚབས་ཆེ་བ་འདྲ་བོ་ཆ་བཞག་ན་ད་ན་ཅིག་གི་ད་གཉན་སྲིན་ནད་འབུ་དེ་སྤྱིར་བཏང་ད་གསོ་བ་རིག་པའི་གཞུང་ནས་ཆ་བཞག་པ་ཡིན་ན་དོན་སྣོད་ལ་བབས་པ་ཟེར་ནས་གློ་ལ་བབས་པ་ཡིན་ན་ནད་རྟགས་དེ་འདྲ་སྟོན་གྱི་རེད། མཆིན་པ་ལ་བབས་པ་ཡིན་ན་དེ་ནས་ཀླད་པ་ལ་བབས་པ་ཡིན་ན་ད་ད་ལྟ་འདུག་ཟེར་ནས་གང་ལྟར་ཚབས་ཆེ་ཤོས་འདྲ་བོ་དེ་གློ་བ་ལ་བབས་པ་ཡིན་པ་ཡིན་ན་གློ་བའི་གི་རྩ་སྦུབས་དེ་ཚོ་བཀག་བྱས་ཨ་ནི་མི་ཡི་ཅིག་དབུགས་ཧལ་ཡ་དང་དབུགས་བཏང་ཡ་དཀའ་ལས་ཁག་པོ་དང་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ནད་རྟགས་བྱུང་པ་ཡིན་ན་ད་ཛ་དྲག་ཆགས་བསྡད་ཡོད་རེད། ཛ་དྲག་ཆགས་དུས་ག་ནས་ཨ་ནི་སོ་སོའི་གི་ས་གནས་ཀྱི་སྨན་པ་ལ་འདུག་འབྲེལ་བ་གནང་བའི་ཁ་པར་ཐོག་ནས་འབྲེལ་བ་གནང་བའི་ཐོག་ནས་གང་ལྟར་གནས་སྟངས་འདི་འདྲའི་གི་ཛ་དྲག་སྐབས་སུ་ལ་ང་ཚོས་གི་ཕྱི་ལུགས་ཀྱི་སྨན་གྱི་ཐོག་ནས་ད་སྲོག་འཛིན་གྱི་རླུང་རེད། དེ་ནང་བཞིན་གྱི་ གཅིག་དབུགས་གསབ་ཀྱི་འཕྲུལ་ཆས་ཝེན་ཊི་ལེ་ཤན་དེ་ཚོ་བེད་སྤྱོད་བྱས་པའི་ཐོག་ནས་གང་ལྟར་དབུགས་གཏོང་ལེན་དང་དེ་ཚོ་གཅིག་ཛ་དྲག་གི་དཀའ་ངལ་དེ་ཚོ་ངེས་པར་དུ་སེལ་དགོས་ཀྱི་ཡོད་རེད། དེ་འདྲའི་མ་ཆགས་གོང་ནས་ཡ་སོ་སོའི་གི་ངོས་ནས་ཨ་ནི་གཅིག་སྔོན་འགོག་གི་ཐབས་ལམ་རེད། ནད་རྟགས་དེ་ཚོ་མངོན་པ་ཐོག་མར་མངོན་པའི་སྐབས་སུ་ནས་ཨ་ནི་གཅིག་བརྟག་དཔྱད་བྱེད་ཡ་དང་དེ་ཚོ་གཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་ཡང་ཉིན་དེ་མི་མང་ལ་འདུག་ཟེར་ནས་ནན་སྐུལ་འདུག་ཞུ་ཡ་ཡིན། ཨ་ནི་རྩ་བའི་ད་མི་མང་པོ་ཅིག་ཁ་རས་གྱོན་ཡ་དང་རྒྱང་ཐག་བཞག་ཡ་དང་དེ་ནང་བཞིན་གྱི་ད་ལག་པ་འཁྲུ་ཡ་དེ་ཚོ་མང་པོ་ཅིག་གིས་ཅིག་མཁྱེན་རྟོགས་ཡོད་རེད། ད་ཡིན་ནའི་ག་རེ་བྱས་ནས་བྱེད་ཀྱི་ཡོད་མེད་དང་ཅིག་ཡང་བར་ལམ་སྣང་མེད་དུ་ཤོར་བསྡད་དུས་ག་ནས་ཡང་བསྐྱར་དྲན་སྐུལ་ཞུ་ཡ་ལ། ཁ་རས་གྱོན་པ་ཡིན་པ་ཡིན་ན་སོ་སོ་ལ་མི་གཞན་པ་གི་ནད་གཞི་ཡོད་པ་དེ་འདྲས་ཡིན་པ་གི་དེ་འདྲས་ཀྱི་ད་ནད་འབུ་གཉན་སྲིན་དེ་སོ་སོ་ལ་མ་འགོས་ཡ་དང་གཅིག་ཨ་ནི་སོ་སོ་ལ་གལ་སྲིད་ན་ཚ་ཡོད་པ་ཡིན་ནའི་གི་ཡང་མི་མཉམ་པོ་སྐད་ཆ་བཤད་པའི་སྐབས་སུ་རེད། ཡང་གཅིག་གི་ད་གཅིག་གི་གཞས་བཏང་ཡ་དང་ད་ག་འདྲ་དེ་འདྲས་ག་འདྲས་ཡིན་པ་ཡིན་ནའི་གི་གཅིག་དེ་ཚོའི་གི་བརྒྱུད་ལམ་ནས་མཆིལ་མ་ནང་ལོགས་ཀྱི་རྡུལ་ཕྲན་དེ་ཨ་ནི་མི་ཕར་ཕྱོགས་ལ་འགོས་ཡ་རེད། དེ་ནང་བཞིན་གྱི་སོ་སོའི་གི་ཉེ་འགྲམ་གྱི་ད་ཅ་ལག་དང་དངོས་པོ་དང་སྒོ་བྱང་ད་ད་དེ་འདྲས་གློག་སྤར་ས་དང་དེ་འདྲས་མང་པོ་ཅིག་ལ་གང་ལྟར་ཅིག་ནམ་རྒྱུན་གྱི་བེད་སྤྱོད་བྱེད་བཞིན་པའི་ཅ་ལག་དེ་ཚོ་ལ་ཡིན་པ་ཡིན་ནའི་གཉན་སྲིན་ནད་འབུ་དེ་འདུག་སེ་འགོས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁ་རས་གྱོན་པ་ཡིན་པ་ཡིན་ན་དེ་གས་དེ་ཕྱི་ལ་ཕར་ནད་འབུ་དེ་ཕྱི་ལ་ཐོན་མ་ཐུབ་པ་བྱས་འདུག་སེ་བཀག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཁ་རས་དེ་ངེས་པར་དུ་གྱོན་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ད་རིམས་ནད་ཟེར་ནའི་རེད། འགོས་ནད་ལབ་ཡ་དེ་འགོས་ནད་ལབ་ནས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན། འགོས་ནད་ལབ་དུས་ག་ནས་མི་གཅིག་ནས་གཅིག་ལ། གཅིག་ནས་གཉིས་ལ། གཉིས་ནས་བཞི་ལ། བཞི་ནས་མར་བརྒྱད་ལ། འོ་འདུག་བྱས་ནས་ཅིག་རིམ་པར་བྱས་ནས་འགོས་བསྡད་དུས་ག་ནས་རིམས་ནད་ཟེར་ནའི་རེད། འགོས་ནད་ཟེར་ནའི་རེད། འོ་འདུག་བྱས་ནས་ཆགས་བསྡད་དུས་ག་ནས་ཨ་ནི་དེ་འགོས་སྟངས་འགོས་ལུགས་དེ་གས་ཅིག་མི་ཐག་ཉེ་པོ་བསྡད་པ་ཡིན་ན་ཨ་ནི་འགོས་ཀྱི་ཡོད་དུས་ག་ནས་མཆིལ་མའི་རྡུལ་ཕྲན་དེ་ག་ཚོད་སྙོབ་ཚད་བར་དུ་དེའི་བར་དུ་ལ་འགོས་ཀྱི་ཡོད་དུས་ག་ནས་མིའི་བར་ལ་རྒྱང་ཐག་འཇོག་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱང་ཐག་ཉུང་མཐའ་ལ་རྒྱང་ཐག་མི་ཊར་1་བཞག་པ་ཡིན་ན་ཨ་ནི་མི་དེ་ལ་ན་ཚ་ཡོད་པ་ཡིན་ནའི་གི་སོ་སོ་གློ་དང་ཅིག་གི་ཧབ་དྲི་བརྒྱབ་པ་དང་གློ་བརྒྱབ་པ་དང་སྐད་ཆ་བཤད་པ་དང་དེ་འདྲའི་ག་རེ་བྱུང་པ་ཡིན་པ་ཡིན་ནའི་རྒྱང་ཐག་དེའི་ནང་ཚུད་ཀྱི་ད་ཅིག་ས་ཆ་ལ་འདུག་སེ་བསྡད་བསྡད་པ་མ་གཏོགས་སོ་སོའི་བར་དུ་འདུག་སེ་སྙོབ་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ནས་རྒྱང་ཐག་འཇོག་ཡ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་གནང་དགོས་ཡ་དེ་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་གཅིག་ད་ལྟ་ལག་པ་ཡང་སེ་འཁྲུ་དགོས་ལབ་ཡ་དེ་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། ད་མི་ནད་འབུ་ཡོད་པ་གཅིག་གིས་ད་སྐད་ཆ་བཤད་པ་ཡིན་ནའི་རེད། གློ་དང་སྦྲིད་པ་བརྒྱབ་ནས་གང་ལྟར་དེ་ཐག་ཉེ་པོའི་གི་གཅིག་གི་ཅ་ལག་ཡོ་བྱད་དེ་ཚོ་ལ་ནི་གལ་སྲིད་ནད་འབུ་དེ་ཚ་ཡོད་པ་ཡིན་ན། དེ་ལ་སོ་སོའི་ངོས་ནས་དོན་མེད་ལག་པ་འཆང་པ་དང་ཡར་མར་འགྲོ་དུས་མགོ་དང་ད་ལྟ་སྐས་འཛེག་དང་དེ་ཚོ་ལག་པ་འཆང་པ་ཡིན་པ་ཡིན་ན། དེ་ཚོ་ལ་སོ་སོ་གི་ནད་འབུ་དེ་འགོས་ཡོང་དུས་ག་ནས་ཡིན་གཅིག་མིན་གཅིག་དོན་དག་མེད་ས་ལ་ལག་པ་མ་འཆང་ཡ་དང་། གལ་སྲིད་ལག་པ་འཆང་པ་ཡིན་ནའི་ལག་པ་འཁྲུ་དགོས་ཡ་དེ། ཨ་ནི་འདུག་སེ་ནི་གང་ལྟར་སྔོན་འགོག་གི་ཐབས་ལམ་དེ་འདི་ཚོ་གསུམ་ད་གཙོ་བོ་འདྲ་བོ་ཆགས་བསྡད་ཡོད་རེད། ད་སྔོན་མ་ནས་ང་ཚོ་ཞུས་བསྡད་ཡོད་རེད། ཞུས་པ་ནང་བཞིན་གྱི་ཡང་བར་ལམ་མི་གཅིག་རྣམ་གཡེང་དུ་སོང་བསྡད་དུས་ག་ནས་ཡང་གཅིག་དྲན་སྐུལ་ཚུལ་དུ་ཡང་བསྐྱར་འདུག་སེ་ནི་ཞུ་ཡས་ཡིན། ད་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་འདི་ད་ཁྱབ་གདལ་ཆེན་པོ་བྱས་ཛ་དྲག་ས་གནས་ཁ་ཤས་ལ་ད་དཔེ་མི་སྲིད་ཛ་དྲག་ཆགས་བསྡད་དུས་ག་ནས་དེ་ཚོ་ཅིག་ཡང་བསྐྱར་དྲན་སྐུལ་ཞུས་པ་ཡིན་ན་ཡང་ཅིག་མི་མང་ངོས་ནས་ཅིག་འགན་འཁྱེར་བའི་ཐོག་ནས་ཅིག་ཡང་བསྐྱར་ཅིག་དྲན་སྐུལ་འདི་གི་ད་འདི་འདྲའི་གི་ཁྱབ་གདལ་འགྲོ་དུས་ག་ནས། གཅིག་གི་སྔོན་འགོག་གི་ཐབས་ལམ་འདི་ཚོ་ཡིན་གཅིག་གཅིག་བསྟེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་འདུག་འདི་གཅིག་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་ནས་རྩ་བའི་ད་ལྟ་གཅིག་བོད་མིའི་གི་འདུས་སྡོད་ཁ་ཤས་ནང་ལོགས་ལ་ཡ་ད་དམིགས་བསལ་གྱི་ད་དགོན་སྡེ་གྲྭ་ཚང་དང་ཚོགས་པ་ཆེ་ཁག་འདི་པ་ཡིན་པ་ཡིན་ན། ཨ་ནི་གཅིག་མི་གཅིག་ཚོགས་ཁང་རེད། དེ་ནང་བཞིན་གྱི་ད་སྤྱི་ཐབ་ཁང་རེད། དེ་ནང་བཞིན་གྱི་ད་ཉལ་ཁང་ཡིན་པ་ཡིན་ནའི་ཉུང་མཐའ་ལ་མི་གསུམ་བཞི་དེ་འདྲའི་ཡོད་པ་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་གསང་སྤྱོད་དེ་ཚོ་ཡིན་པ་ནའི་མི་10་15་གིས་མཉམ་དུ་བེད་སྤྱོད་བྱེད་ཐུབ་པའི་གནས་སྟངས་ཡིན་དུས་ག་ནས་ད་ཅིག་སྤྱི་ཚོགས་ཁྱབ་གདལ་ཟེར་ནའི་རེད། ཀོ་མིའུ་ནི་ཊི་སི་པི་རེཌ་དེ་ཆགས་བསྡད་དུས་ག་ནས་དེ་འདྲའི་གི་བརྒྱུད་ནས་ཨ་ནི་ཅིག་ནད་པ་མི་གཅིག་ནས་གཅིག་ལ་འགོས་ཡ་དེ་དཔེ་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། དེ་འདྲའི་ཡིན་པ་ཡིན་ནའི་རེད། ད་ག་བ་ལ་ད་ཅིག་མཉམ་སྤྱོད་བྱེད་ཀྱི་ཡོད་པ་ནས་གསང་སྤྱོད་དང་དེ་ཚོ་མཉམ་སྤྱོད་བྱེད་ཀྱི་ཡོད་པ་ཡིན་པ་ནས་རེད། དེ་ཚོ་གཙང་མ་བཞག་ཡ་རེད། ཨ་ནི་དུག་སེལ་ད་ལྟ་སྨན་ཆུ་གཏོར་ཡ་དེ་ཚོ་རེད། ཨ་ནི་སོ་སོ་ཡིན་ནའི་གི་ལག་པ་འཁྲུ་ཡ་དང་དུག་ལོག་དེ་ཚོ་བརྗེ་པོ་རྒྱག་ཡ་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཅིག་ཡང་བསྐྱར་ནན་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་མ་ད་ལྟ་དེ་ས་གནས་འགའ་ཤས་ས་ལ་ཨ་ནི་ད་ལྟའི་ཆ་ལ་དཔེ་ཛ་དྲག་ཆགས་ནས་ཅིག་སྨན་པ་མེད་པའི་གི་གནས་སྟངས་དེ་འདྲའི་ཆགས་བསྡད་ཀྱི་འདུག་ཨ་ནི་ཡང་སྨན་ཞབས་ཀྱིས་མ་འདང་བའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གྱི་ད་དང་བླངས་ད་ཅིག་ས་གནས་ཁག་ལ་ཅིག་ནད་རྟགས་བརྟག་དཔྱད་བྱས་པ་ཡིན་པ་ཡིན་ནའི་བརྟག་དཔྱད་བྱས་པའི་གི་བརྒྱུད་རིམ་ནང་ལ་ལམ་སང་ལམ་སང་བརྟག་དཔྱད་བྱེད་ཡས་མེད་དུས་ག་ནས་ད་རིང་མི་100བྱེད་དགོས་དགོས་ན་མི་100དེ་གའི་ཆ་ཚང་ཅིག་ད་ད་ལྟ་དྲ་རྒྱ་ཐོག་ནས་ཅིག་ཆ་ཚང་ཅིག་ཡ་ཌི་ཊེལ་སི་ལབ་ར་དེ་གའི་དེ་ཆ་ཚང་ཡ་བཀང་དགོས་དུས་ག་ནས་དང་བླངས་ཞབས་ཞུ་མང་པོ་དགོས་ཀྱི་འདུག་ད་ས་ཆ་ཁ་ཤས་ས་ལ་པོ་ཟི་ཊིབ་ཀེ་སེ་མི་100ལྷག་དེ་འདྲས་ཡོད་དུས་ག་ནས་སྨན་གཅིག་པུ་སྤྲད་པ་མ་ཡིན་པ་དེ་ཚོ་ལ་ཅིག་ནང་ལོགས་ལ་ནད་གཡོག་གཡོག་བྱེད་བྱེད་མཁན་དང་གང་ལྟར་དེ་འདྲའི་གི་ཆ་ནས་ད་དང་བླངས་ཞབས་ཞུ་དེ་འདྲའི་དགོས་མཁོ་ངེས་ཅན་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་བོད་མིའི་སྤྱི་ཚོགས་ནང་ལོགས་ལ་གལ་སྲིད་ད་ཅིག་སྨན་པ་ཡིན་ནའི་རེད། སྨན་ཞབས་ཡིན་ནའི་རེད། འདི་ནང་བཞིན་གྱི་ད་སོ་སོའི་གི་ངོས་ནས་གང་ལྕོགས་ཚད་ཀྱི་ གཅིག་གི་དང་བླངས་ཞབས་ཞུ་སྒྲུབ་ཡས་འདོད་པ་ཡོད་པ་ཡིན་པ་ཡིན་ན་ཨ་ནི་དེ་ཚོ་སོ་སོ་ས་གནས་ས་ཐོག་ལ་འདུག་སེ་དང་ཞབས་གནང་ཐུབ་ན་ཡག་པོ་འདུག་ཟེར་ནས་འོ་འདི་གཅིག་ཞུ་ཡས་ཡིན། རྩ་བའི་ད་ལྟ་བར་དུ་ལ་ང་ཚོ་དང་ཞབས་མང་པོ་བྱུང་བསྡད་ཡོད་རེད། དེ་ཚོ་ཡིན་ནའི་ད་ལྟ་བར་དུ་འདུག་སེ་ནས་གཅིག་གི་ལྷག་བསམ་ཞུམ་མེད་ཀྱི་ཐོག་ནས་འདུག་ཕྱག་ལས་གནང་བསྡད་ཤག་སྨན་པ་ས་ཆ་ཁ་ཤས་ཤིག་ས་ལབ་པ་ཡིན་པ་སྨན་པ་དངོས་གནས་ཁོ་རང་གཅིག་ཉིན་མཚན་བསྟུད་མར་འདུག་སེ་ནས་དཀའ་ལས་བརྒྱབ་ནས་འདུག་སེ་ནས་ད་ལྟ་ནད་པའི་ཞབས་ཞུ་བསྒྲུབས་དང་སྒྲུབ་བཞིན་པ་གནས་སྟངས་འདུག་ཆགས་ཀྱི་འདུག་ཨ་ནི་ང་ཚོ་མང་པོ་ཅིག་ཡང་དེ་འདྲའི་གི་ད་དང་ཞབས་བོད་མི་གི་བོད་པ་གི་ད་སོ་སོ་བོད་མི་ཡིན་དུས་ག་ནས་བོད་མི་གི་འཕྲོད་བསྟེན་རེད། བོད་མི་གི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ད་ལྟའི་གི་ད་དུས་ཚོད་དེ་འདུག་སེ་སླེབས་ཤག་ཞུ་ཡས་ཡིན། སྨན་པ་ཡིན་ནའི་རེད། སྨན་ཞབས་ཡིན་ནའི་རེད། ཨ་ནི་ཡང་སོ་སོའི་ངོས་ནས་གང་ལྕོགས་ཚད་ཀྱིས་འདུག་སེ་ནས་ས་གནས་འགོ་འཛིན་རེད། ཛ་དྲག་འཕྲོད་བསྟེན་ཚོགས་ཆུང་ལ་ཨ་ནི་འདུག་སེ་དང་ཞབས་འདུག་སེ་གནང་ཐུབ་ན་ཡག་པོ་འདུག་འདི་གཅིག་ཨ་ནི་ཞུས་པའི་ཐོག་ནས་ངས་ཞུ་ཡས་མཚམས་དེ་འདུག་བཞག་གི་ཡིན། འདི་རྗེས་ལ་བདེ་ལེགས་སྨན་ཁང་གི་དྲུང་འཚོ་བརྩོན་འགྲུས་ལགས་ཀྱི་ཐོག་ནས་དེ་ནས་མར་མི་མང་ལ་ལམ་སྟོན་གནང་གི་རེད་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་མཚམས་གཅོད་ལགས། ཐོག་མ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དང་པོ་དེ་སྔོན་ལ་ཡ་ཏོག་དབྱིབས་ཀྱི་ན་ཚ་གི་ནད་རྟགས་དེ་ལ་ཅིག་འགྲེལ་བཤད་ཞུས་ན་བསམ་སོང་བ། མང་པོ་ཅིག་གིས་ད་འདི་བརྟག་དཔྱད་བྱས་དང་དེ་འདྲའི་ལ་ཡ་ཐེ་ཚོམ་དང་དེ་འདྲའི་མང་པོ་ཅིག་ཡོད་ས་རེད། ཨ་ནི་ཏོག་དབྱིབས་ན་ཚ་དེ་ལ་ཡ་ད་ད་ལྟ་ཉེན་ཁ་ཆེ་ཤོས་དེ་ག་རེ་ཟེར་ན་ན་ཚ་ཡོད་པ་བྱས་ནད་རྟགས་མེད་མང་པོ་ཞེ་པོ་ཐོན་གྱི་འདུག་ད་དེ་ཚོ་དེ་ལ་ཡ་དམིགས་བསལ་ད་ལྟའི་ང་ཚོའི་ངོས་ནས་དམིགས་བསལ་འདི་ཐོག་ལ་ཡ་དམིགས་བསལ་འཕར་མ་གང་ཡང་བྱེད་ཐུབ་ཡ་གང་ཡང་མི་འདུག་ད་ཡིན་ནའི་ང་ཚོའི་གི་རྣམ་པ་ཚོ་ཚང་མའི་ངོས་ནས་ཐུགས་སྣང་གནང་བྱས་ནད་རྟགས་ཏོག་དབྱིབས་ན་ཚ་དེ་ཀོ་བིད་ཀྱི་ནད་རྟགས་དེ་ཡག་པོ་ཅིག་མཁྱེན་ཐུབ་ན་སོ་སོ་ལ་ནད་རྟགས་འདི་དང་འཚམ་པ་ཅིག་ཡོད་ན་འདིའི་ཐོག་སོ་སོ་ན་ཚ་ཡོད་བསམ་དོགས་པ་དེ་དང་དེ་འདྲ་ཞིག་འཁྱེར་བྱས་ཉེ་འགྲམ་གྱི་འཕྲོད་བསྟེན་སྨན་ཁང་ཕྱིན་པ་འདྲ་ཅིག་ཡིན་ན་ཨ་ནི་ཨེམ་ཆི་གིས་བརྟག་དཔྱད་བྱེད་དགོས་འདུག་བྱེད་དགོས་འདི་ཅིག་ཧ་གོ་གི་འདུག་ཨ་ནི་བྱས་པ་འདྲ་ཅིག་ན་དགེ་མཚན་མང་པོ་འདི་ང་ད་ལྟ་གཤམ་ལ་ཞུས་ཆོག་ཅིག་ད་ལྟའི་ཆ་ལ་ཡ་ད་ཀོ་བིད་ཀྱི་ནད་རྟགས་དེ་ག་རེ་ཆགས་ཟེར་ན་ད་གལ་ཆེ་ཤོས་དེ་ཚ་བ་བྱས་ཚ་བ་འབར་ཡ། དེ་ནས་རུས་ཟུག་རྒྱབ་ཡ། གཟུགས་པོ་ན་ཚ་བཏང་ཡ་བྱས། ཨ་ནི་གློ་སྐམ་པོ་རྒྱབ་ཡ། ཨ་ནི་གཟུགས་པོ་ཐང་ཆད་ཡ། དེ་ནས་གྲང་ཤུར་རྒྱབ་ཡ། མགོ་ན་ཡ། མིད་པ་མ་བདེ་བ་བྱས་ཡ་བྱས། དེ་ནས་ཁ་ལག་གདང་ཁ་ལབ་ཡ་བྱས་རོ། ཞལ་ལག་མཆོད་མ་ཐུབ་པའི་དེ་འདྲ་བྱས། ད་ག་ནང་བཞིན་གྱི་དྲི་མ། དྲི་མ་མ་ཁ་ཡ་དེ་འདྲའི་གི་ནད་རྟགས་འདྲ་བོ་ཅིག་འདུག་ད་དེ་ཚོ་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད་དེ། འདི་ནང་དམིགས་བསལ་ཐུགས་སྣང་གནང་རོགས་གནང་། གལ་སྲིད་ནད་རྟགས་དེ་འདྲ་ཡོད་པ་འདྲ་བོ་ཅིག་ན་ཉེ་འགྲམ་གྱི་འཕྲོད་བསྟེན་སྨན་ཁང་ལ་ཡ་ཕྱིན་པ་འདྲ་བོ་ཅིག་ཡིན་ན་ཨ་ནི་ཨེམ་ཆི་གིས་དེའི་ཐོག་ལ་ཡ་དོགས་པ་དངོས་གནས་ཀྱི་ད་ཏོག་དབྱིབས་ན་ཚ་གི་དོགས་པ་དང་དེ་འདྲ་ཡོད་པ་འདྲ་བོ་ཅིག་ན་ཨ་ནི་བརྟག་དཔྱད་བྱེད་ཡ་དང་དེ་འདྲའི་གི་དགེ་མཚན་ཅིག་འདུག་ད་བརྟག་དཔྱད་བྱེད་ཡ་དེ་ག་རེ་ཟེར་ན་དཔེ་གལ་ཆེན་པོ་ཆགས་འདུག་ད་ད་ལྟའི་ཆ་ལ་ཡ་ང་ཚོའི་གི་ད་འདུག་སེ་མར་ལྟ་ཡོང་དུས་ཀོ་རི་ཡ་དང་ཇ་པན་དང་དེ་ཚོ་དེ་ལ་ད་ད་ལྟའི་ཆ་ལ་ཡ་ན་ཚ་གི་འཕར་འགྲོ་ཡ་དེ་འདི་འདྲའི་མང་པོ་འཕར་ཡོད་མ་རེད། འདི་ཁོང་ཚོའི་གི་ད་དམིགས་བསལ་དེ་ག་རེ་བྱས་འདུག་ཟེར་ན་ཁོང་ཚོས་བརྟག་དཔྱད་མང་པོ་ཞེ་པོ་བྱས་འདུག་བརྟག་དཔྱད་མང་པོ་བྱེད་དུས་ན་ཚ་ཡོད་རྒྱུ་དེ་ཚོ་སྔོན་ནས་ཡར་ཐོན། ན་ཚ་ཡོད་རྒྱུ་དེ་ཚོ་སྔོན་ནས་ཡར་ཐོན་ཡོང་དུས་སྨན་བཅོས་བྱེད་ཡ་དེ། མི་10་སླེབས་ན་མི་10་མ་གཞི་སྨན་བཅོས་བྱེད་དགོས་བྱེད་ཀྱི་མ་རེད་བ། ད་འདི་ང་ཚོའི་གི་བརྟག་དཔྱད་མ་བྱས་པར་བྱས་ན་10་འདི་གི་མི་གཞན་པ་ལ་ཡ་20 30་ལ་བསྐོས། སྨན་བཅོས་བྱེད་གར་འགྲོ་མི་30 40་སྨན་བཅོས་འདི་ཧབ་སུ་མ་བསྡུས་པའི་འདི་འདྲའི་གནས་སྟངས་ཆགས་འགྲོ་གི་འདུག་འདི་སོང་ཙང་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ད་བརྟག་དཔྱད་བྱས་ན་ཁེ་དང་གྱོང་ཟེར་ད་འདུག་སེ་ཅིག་མ་ཅིག་ལྟ་བཞག་ནས་ད་གྱོང་འདི་གཅིག་མ་གཞི་མི་འདུག་ད་ཅིག་ངེད་ཀྱི་བསམ་བློ་འདྲ་བོ་ཞིག་བཏང་ཡོང་ན་ང་ཚོ་ནམ་རྒྱུན་ད་འདི་ཚོ་བརྟག་དཔྱད་བྱས་སེམ་པལ་དེ་ལེན་དགོས་རེད་བ། འདི་ཁྱུག་ཙམ་རིང་ག་ལ་སྣ་ཁུང་ནང་ལོགས་ལ་ཡ་འདི་སྤྲིན་པ་འདི་ཡ་རྒྱུད་དུ་ཏོག་ཙམ་མ་བདེ་ཤིག་ཤིག་འདི་མ་གཞི་གཞན་པ་དམིགས་བསལ་གྱོང་ཟེར་མཁན་མི་འདུག་ད་བརྟག་དཔྱད་བྱས་པ་ཞིག་ན་དགེ་མཚན་རྐང་འདི་དགེ་མཚན་གསུམ་ཆགས་བསྡད་འདུག་ཐོག་མ་དེ་ལ་ཡ་འདི་བརྟག་དཔྱད་བྱས་ན་འདི་དགེ་བའི་ལས་ཅིག་རེད་ཤག་དགེ་བའི་ལས་དེ་ག་འདྲ་ཆགས་ཀྱི་འདུག་ཟེར་ན་སོ་སོས་བརྟག་དཔྱད་བྱས་ན་ཨ་ནི་སོ་སོའི་གི་མི་གཞན་པ་ལ་ཡ་ན་ཚ་མ་འགོས་ཡ་ཕན་ཐོགས་འདུག་ག་འདི་སོང་ཙང་འདི་གལ་ཆེ་ཤོས་གཅིག་བྱས། གཉིས་པ་འདི་སོ་སོ་བློ་བདེ་པོ་ཆགས་འགྲོ་གི་འདུག་འདི་བྱས་པ་འདྲ་ཅིག་ཡིན་ན་ཡང་ན་ཁོ། གཉིས་མ་གཞི་ཡོད་མ་རེད། ཡང་ན་ན་ཚ་ཡོད་རེད་ན་དེ་མེད་ན་ན་ཚ་ཡོད་མ་རེད། ན་ཚ་མེད་པ་འདྲ་ཅིག་ཡིན་ན་ཡག་ཤོས་བློ་བདེ་པོ་བྱས་སོ་སོའི་གི་སོ་སོའི་མཉམ་དུ་ད་སོ་སོའི་ནང་མི་ཚོ་གི་བདེ་འཇགས་དང་དེ་ཚོ་ལ་ཡ་འཕྲོད་བསྟེན་ལ་ཡ་ཁེ་ཕན་ཡོད་པ་ཞིག་དེ་གསུམ་པ་དེ་མཉམ་དུ་ཆགས་འགྲོ་གི་འདུག་ད་གལ་སྲིད་ན་ཚ་ཡོད་པ་འདྲ་ཅིག་ཡིན་ན་ན་ཚ་ཡོད་ནའི་གི་ཨ་ནི་ཁོ་དེ་སྨན་བཅོས་དེ་ཁོ་སྔོན་དེ་བརྟག་དཔྱད་བྱས་སྨན་བཅོས་དེ་ག་ས་སྔོན་ནས་ཧ་གོ་དུས་སྨན་བཅོས་གི་བྱས་པ་དང་ལམ་སང་མགྱོགས་པ་དྲག་ཡོང་གི་འདུག་འདི་བྱས་རྗེས་མི་གཞན་པ་ལ་བསྐོས་ཐུབ་ཀྱི་མི་འདུག་ག་འདི་གསུམ་པ་འདི་བྱས། འདི་སོང་ཙང་དགེ་མཚན་མ་གཞི་འདི་རྣམ་པ་ཚོ་ངོས་ནས་གང་ཐུབ་ཐུབ་མཐུན་རྐྱེན་ད་ལྟ་མི་མང་པོ་ཅིག་ལ་ཡ་བརྟག་དཔྱད་བྱེད་དགོས་བསམ་ནས་གི་ཅིག་བྱེད་མ་ཐུབ་པའི་གྲ་སྒྲིག་རྒྱ་གར་གྱི་གནས་སྟངས་འདི་འདྲའི་ཁ་ཤས་ལུང་པ་ཁ་ཤས་ས་ཆ་ཁ་ཤས་ལ་འདི་འདྲའི་གནས་སྟངས་ཡོད་ས་རེད། ད་ལྟའི་ཆ་ལ་ཡ་ང་ཚོའི་གི་ད་འཕྲོད་བསྟེན་ལས་ཁུངས་དང་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་འོག་གཞིས་ཆགས་ཁག་དང་འདི་ཚོ་ལ་ཡ་ཕྱི་ལོགས་ལ་འགྲོ་མ་དགོས་བྱས་གཞིས་ཆགས་ནང་ལོགས་རང་ལ་ཡ་མང་པོ་ཅིག་ལ་ཡ་གྲ་སྒྲིག་བྱས་བསྡད་ཡོད་རེད། བརྟག་དཔྱད་བྱས། འདི་སོ་སོའི་གི་ཉེ་འགྲམ་གྱི་འཕྲོད་བསྟེན་སྨན་ཁང་ལ་ཕྱིན་བྱས་བརྟག་དཔྱད་བྱས་ཏེ་འདི་ སྒྲིག་འཛུགས་ངོས་ནས་གྲ་སྒྲིག་ཆ་ཚང་བྱས་ཡོད་རེད། རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་ཡ་བརྟག་དཔྱད་གནང་ཐུབ་པ་རེད་ཡིན་ན། ན་ཚ་ར་འཕྲོད་རྙེད་ནས་ཡ་འདི་བྱས་ན་ཚ་ཡིན་ན་ཡིན་པ་མེད་ན་མེད་པ་དེ་ཁོ་རྙེད་ནས་ཁ་གསལ་པོ་ཞིག་ཧ་གོ་ཐུབ་ན། འདི་གི་སོ་སོའི་བློ་བདེ་པོ། ནང་མི་དང་རོགས་པ་ཚང་མ་ལས་བློ་བདེ་པོ་བྱས་བྱས་འདི་དངོས་གནས་དགེ་མཚན་འདུག་ཚང་མ་འདིའི་ངོས་ནས་ཚང་མ་ལོ་ལ་ང་ཚོ་ཡ་རྒྱབ་སྐྱོར་གནང་རོགས་གནང་། བརྟག་དཔྱད་གང་མང་མང་བྱེད་ཐུབ་ཐུབ་བྱེད་རོགས་གནང་ཟེར་འདི་འབོད་སྐུལ་ཞུ་ཡ་ཡིན། འདི་དེ་གཅིག་བྱས། དེ་ནས་ད་ད་ལྟ་ཉེ་ཆར་རྣམ་པ་ཚོ་ལ་ད་ད་ག་རང་ཐོག་ད་འབྲེལ་བ་ཆགས་འགྲོ་གི་འདུག་ཉེ་ཆར་ད་ལྟ་ཚན་རིག་པ་རེད། ད་ཨེ་པི་ཌི་མི་ཡོ་ལོ་ཇི་སི་ཊི་ཟེར་གི་རེད་བ། ད་ལྟ་རྒྱ་གར་གྱི་མཁས་པ་དེ་འདྲ་རེད་ཤག་ར་མ་ནན་ལག་ཤི་མི་ན་ར་ཡན་ཁོ་རང་གིས་ཉམས་ཞིབ་བྱས་ཤག་ཁོ་རང་ཨེ་པི་ཌི་མི་ཡོ་ལོ་ཇི་སི་ཊི་བྱས། ཁོ་རང་དང་ད་ག་ནང་བཞིན་ཕྱི་རྒྱལ་ནས་ད་ཨེ་པི་ཌི་མི་ཡོ་ལོ་ཇི་སི་ཊི་ཁག་ཁ་ཤས་ཅིག་གིས་ཉམས་ཞིབ་བྱས་རྗེས། ད་ལྟ་དེ་ཉམས་ཞིབ་བྱེད་ས་དེ་ད་ལྟ་བར་དུ་ཐོ་གཞུང་བསྡུ་རྒྱུ། ད་ལྟ་རྒྱ་གར་གྱི་མངའ་སྡེ་གཉིས་ཨན་དྷྲ་པྲ་དེཤ་དང་ཏ་མིལ་ནཱ་ཌུ། དེ་ནས་ཀྱི་ད་ཐོ་གཞུང་ཁ་སང་ཟླ་བ་བདུན་བརྒྱད་ཀྱི་ཐོ་གཞུང་དེ་ཚོ་མར་ཁོ་རང་ཚོ་ཉམས་ཞིབ་བྱས། དེའི་ཉམས་ཞིབ་བྱེད་རྒྱུ་དེ་ད་ཉེ་ཆར་ད་ལྟ་དུས་དེབ་སའེན་སི་གི་དུས་དེབ་ནང་ལ་ཁོ་ཚོས་ཀྱི་འགྲེམས་སྤེལ་བྱས་ཐུབ་ཤག་ད་དེའི་ནང་ལ་ཁོ་ཚོས་ག་རེ་ཟེར་གྱི་སོང་ན། རྐང་དེ་ད་ལྟ་དམིགས་བསལ་ཆུ་ཚོད་6་ལྷག་གི་མཉམ་དུ་ད་འགྲིམ་འགྲུལ་བྱེད་མཁན་ཡོད་རེད་བ། གནམ་གྲུ་ཡིན་ནའི་རེད། ད་སྣུམ་འཁོར་ཡིན་ནའི་རེད། དེ་འདྲའི་ནང་འགྲིམ་འགྲུལ་ཆུ་ཚོད་6་ལྷག་གི་མཉམ་དུ་དེ་འདྲའི་རླུང་འགྲོ་ཡག་པོ་མེད་པའི་དེ་འདྲའི་ནང་ལོགས་མཉམ་དུ་བསྡད་ཕྱིན་ན་འདི་ཉེན་ཁ་ཆེན་པོ་ཞིག་འདུག་ཟེར་བྱས་དེ་འདྲས་ཅིག་ཁོ་རང་ཚོ་དུས་དེབ་ནང་དེ་འདྲས་ཅིག་བཏོན་ཤག་ད་ག་ནང་བཞིན་ད་ད་ལྟའི་ཆ་ལ་ག་རེ་ཟེར་ན། ཀོ་བིད་ན་ཚ་ཡོད་པ་8%ཀྱིས་མང་ཆེ་ལ་ཁྱབ་མཁན་ད་ཕལ་ཆེར་ཕྱེད་ཀ་ལྷག་གསུམ་ཆ་ནས་གཉིས་དེ་མི་8%ཀྱིས་བཀོལ་རྒྱུ་རེད་ཤག་ཕར་ཚུར་ད་འགོས་འགྲོ་སྟངས་འབྱོར་བ། 71%དེ་སོ་སོ་ན་བ་མ་མི་གཞན་པ་ལ་བཀོལ་མི་འདུག་དེ་སོང་ཙང་ད་འདི་ནང་ལོགས་ལ་ང་ཚོས་ད་ལྟ་འདི་ལ་ན་8%ཟེར་ཡ་དེ་ད་འདི་ད་ལྟ་ང་ཚོའི་ཚིག་ནང་ལ་ཁོང་ཚོ་སུ་པར་སི་པི་རེ་ཌར་ཟེར་ཞིག་ལབ་འདུག་མི་གཅིག་གིས་ད་ན་ཚ་ཡོད་མཁན་དེ་འདྲའི་གཅིག་གིས་མི་མང་པོ་ཞེ་པོ་ཅིག་ལ་ཁྱབ་ཐུབ་མཁན་དེ་འདྲའི་གཅིག་གཉིས་ཀྱིས་མང་པོ་ཞེ་པོ་ཅིག་ལ་ཁྱབ་འགྲོ་གི་ད་ལྟའི་ཆ་ལ་ཏ་མིལ་ནཱ་ཌུ་དང་ཨན་དྷྲ་པྲ་དེཤ་གི་ཐོ་གཞུང་ནང་ཅིག་ལྟ་བྱས་ན་མི་ཕྱེད་ཀ་ལྷག་ལྷག་གསུམ་ཆ་གཉིས་ཟེར་དུས་ད་མཐོ་པོ་རེད་པ། 66%ཟེར་གྱི་ཆ་ཚང་8%ཀྱིས་ཕར་བཀོལ་རྒྱུ་རེད་ཤག་འདི་སོང་ཙང་ང་ཚོས་བརྟག་དཔྱད་གང་མང་མང་ཅིག་བྱེད་ཐུབ་པ་རེད་ཅེ་ན། 8%འདི་ཚོ་ནང་ལ་ང་ཚོ་མི་གཅིག་གཉིས་ག་ཚོད་ཟིན་ཐུབ་ནས་འདི་གི་མི་མང་པོ་ཅིག་ལ་ན་ཚ་ཁྱབ་མ་ཐུབ་ཡ་འདི་ཚོ་ལ་ཡང་ང་ཚོ་དངོས་གནས་ཀྱི་ཕན་ཐོགས་ས་རེད། འདི་སོང་ཙང་ང་ཚོས་ཀྱི་བརྟག་དཔྱད་གང་མང་མང་བྱེད་ཐུབ་ཡ་འདི་གལ་ཆེ་ཤོས་ཅིག་རེད་ཤག་ད་འདི་སུ་པར་སི་པི་རེ་ཌར་འདི་ཚོ་ང་ཚོས་རྩད་ཆོད་ཡ་གཅིག་བྱས། ད་ག་ནང་བཞིན་སུ་པར་སི་པི་རེ་ཌར་ཨི་ཝེན་ཊི་བྱས་བྱས་ད་ད་ལྟ་མང་པོ་ཅིག་ག་འདྲ་ཞིག་འདུག་ད་འདི་འདྲའི་ཅིག་ད་ལྟའི་གི་ད་ས་ཆ་ཁ་ཤས་ལ་རེད། འཛིན་གྲྭ་ཚོགས་ཡ་བཟོ་འདྲ་འདི་འདྲ་དང་ད་ག་ནང་བཞིན་འདི་འདྲའི་འདུ་འཛོམས་འདི་འདྲ་ཡོང་གི་ཡོད་ས་རེད། མི་མང་འདུ་འཛོམས་ད་རྩ་བ་ནས་མ་གནང་རོགས་བྱེད་ཟེར་འདི་འབོད་སྐུལ་ཞུ་ཡ་ཡིན། འདི་འདྲའི་འདྲ་བོ་ད་ཅིག་ཆང་ས་འདྲ་བོ་འདི་འདྲ་ད་འདི་འདྲའི་ནི་ད་ལྟ་རྒྱ་གར་ནང་ལ་དཀའ་ངལ་འདི་འཕྲད་བསྡད་འདུག་ཅིག་སྐད་འབོད་རྒྱབ་ཡ་བཟོ་འདྲ་འདི་འདྲ་ད་འདི་འདྲའི་གི་ད་ཅིག་ལས་ཀ་འདི་འདྲ་མང་པོ་ཅིག་བྱས་ཡོང་དུས་མི་མང་པོ་འདུ་འཛོམས་ཡོང་དུས་འདི་འདྲའི་ནང་ལ་སུ་པར་སི་པི་རེ་ཌར་གཅིག་གཉིས་ཡོད་ན་འདི་གི་མང་པོ་ཞེ་པོ་ཅིག་ལ་ན་ཚ་འགོས་འགྲོ་གི་འདུག་ཨ། འདི་སོང་ཙང་འདི་ཉེན་ཁ་ཡོད་ཙང་རྣམ་པ་ཚོ་ངོས་ད་ལྟའི་ཆ་ལ་ཡ་ཕྱི་ལོགས་ལ་ཕེབས་དགོས་མེད་ན་ད་དམིགས་བསལ་གྱི་འདི་འདྲའི་འདུ་འཛོམས་འདི་འདྲའི་དང་མང་ཚོགས་འཛོམས་ཡ་འདི་འདྲའི་གི་ལས་དོན་འདི་རྩ་བ་ནས་མ་གནང་རོགས་བྱེད་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། གལ་སྲིད་ཡག་ཚོ་ཕྱི་ལོགས་ལ་ཐད་དགོས་ཡ་འདི་ཉུང་ཉུང་ང་བྱས། རེད་པ། དེ་ནས་མི་ན་ཚ་འདི་ཕྱི་ལོགས་ལ་ཡར་མར་ཐད་ཡ་དང་དེ་འདྲའི་གི་ལས་གཞི་དང་ཅིག་མི་མང་འདུ་འཛོམས་བྱས་ཏེ་ཉུང་ཉུང་བྱས་ན་ན་ཚ་འདི་ཉུང་ང་ཁྱབ་ཡ་བྱས། ན་ཚ་ཉུང་ང་ཁྱབ་དུས་མི་ནད་པ་ཉུང་ང་བྱས། མི་ནད་པ་ཉུང་ང་ཡོང་དུས་གྲོངས་ཡ་གི་ཉུང་རུ་འགྲོ་གི་འདུག་དེ་དེ་གཅིག་བྱས། དེ་ནས་ད་གལ་ཆེ་ཤོས་གཉིས་པ་འདི་འདི་ཆགས་འགྲོ་གི་འདུག་ད་ལྟ་ད་ཅི་དེ་ནས་དབྱངས་མཚོ་ལགས་ཀྱིས་ངེད་དུ་ཞུས་སོང་། མང་ཚོགས་ནང་ལོགས་ལ་ཡ་དཀྲོག་གཏམ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ཝ་ཊི་སི་ཨེབ་དང་འདི་འདྲའི་ནང་ལོགས་ལ་ཡ་ད་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་ནང་ལོགས་ལ་འདི་འདྲའི་མི་གཅིག་གཉིས་ཀྱིས་འདི་འདྲའི་ཅིག་འདི་འདྲའི་བརྙན་འཕྲིན་འདི་འདྲའི་ཆུང་ཆུང་འདི་འདྲའི་བཟོས། འདིའི་བི་ཌི་ཡོ་ཀི་ལིབ་འདི་ཡར་མར་ཅིག་འགྲོ། ཨ་ནི་འདི་ཅིག་སོ་སོའི་ངོས་ནས་འདི་བདེན་པ་ཡིན་མིན་ཧ་གོ་གོ་མ་འདི་ཕར་བཏང་ཚུར་བཏང་བྱས་མི་མང་པོ་ཅིག་ད་འདི་ལ་ཡ་དོགས་པ་དམིགས་བསལ་བྱས། ད་ང་ཚོའི་གི་ད་ལྟ་བར་དུ་ད་འདི་ཐ་མ་28ཆགས་བསྡད་སྐོར་ཁ་རས་གོན། ལག་པ་འཁྲུད་དགོས་འདུག་ཕན་ཚུན་བར་ལ་བར་ཐག་ཉར་དགོས་འདུག་ཟེར་བྱས་ང་ཚོ་ད་བདུན་ཕྲག་ཆ་ཅན་ཟེར་བ་ཞིག་ང་ཚོས་ལབ་དགོས་རེད་དེ། འདི་ཚོ་ལ་ཡ་དམིགས་བསལ་ཆ་འཇོག་ག་ཚོད་རྩིས་ཉེན་དང་འདི་ཚོ་ཡོད་ད་ཡོད་ཀྱི་རེད་དེ། ང་ཚོའི་དོ་སྣང་འདི་ཚོ་ཞེ་དྲག་ཕར་ཚུར་བཤད་མ་བྱེད་པ་བྱས། དཀྲོག་གཏམ་འདི་ཚོ་ཡར་མར་བཤད་བྱེད་མཁན་མང་རུ་ཚུར་རུ་ཅིག་འདུག་ད་འདི་སོང་ཙང་ད་ལྟ་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་ལྟ་ང་ཚོ་མང་ཆེ་གི་བེད་སྤྱོད་བཏང་ཡ་འདི་ཨིན་ཕ་རེ་ཌི་ཐར་མོ་མི་ཊར་འདི་རེད། འདི་ལ་ཡ་འདི་ནས་ང་ཚོ་ཁ་སང་རེད་འདི་འདྲ་གས་སྟོན་གོ་མ་ཕི་ནས་གཟུགས་པོའི་ནང་ལ་དྲོད་དེ་ཁོས་གི་རེ་ཌི་ཡེ་ཤན་ཨིན་ཕ་རེ་ཌི་རེ་ཌི་ཡེ་ཤན་འདི་པིག་ཨབ་བྱེད་གོ་རེད། འདི་མ་གཞི་འདི་ནས་མ་ལེ་ཟར་བཏང་ཡ་ཅོ་འདི་ཨིན་ཌ་སི་ཊི་རི་ཡལ་བེད་སྤྱོད་བཏང་ཡ། ད་འདི་བཟོ་གྲྭ་དང་འདི་འདྲའི་ཁང་ནང་ལ་ཁོང་ཚོས་གི་ཨོ་ཝན་ཟེར་གི་རེད་བ། ད་མེ་བཏང་ལྕགས་བཞུ་རེས་དང་འདི་འདྲའི་སྒང་ལ་འདི་གི་ཁོང་ཚོ་གི་ཚ་གྲང་འདི་ཚ་གྲང་ཏག་ཏག་སླེབས་འདུག་སླེབས་མི་འདུག་ལྟ་ཡ། འདི་ལ་ཡ་ལེ་ཟར་ཅིག་མར་བཏོན་ལེ་ཟར་རི་ཕི་ལེག་ཊི་བྱེད་རྒྱུ་འདི་གི་ཚ་གྲང་ལྟ་གོ་རེད། ད་ལྟའི་འདི་ཆ་འདི་ཀམ་པ་ནི་བཟོ་གྲྭ་རང་གི་བཟོ་ཡ་འདི་དཔེ་གོ་རང་ཆེད་དུ་ལྟ་ཡ་ཆེད་དུ་རེད། ད་འདི་ས་ཆ་གཞན་པ་ལ་ཁས་ཞུ་ཐུབ་མི་འདུག་ཕྱི་རྒྱལ་ཁག་ད་ལྟ་ནང་བཞིན་ང་ཚོ་བདེ་ལེགས་སྨན་ཁང་འདྲ་བོ་བྱས་ན་ད་ལྟ་འདི་ཏོག་དབྱིབས་ན་ཚ་མ་ཡོང་གོང་ནས་ལོ་མང་པོ་སྔོན་ནས་ང་ཚོ་འདི་བེད་སྤྱོད་བཏང་གོ་རེད། འདི་བཏང་དུས་ག་ཚོད་ན་འདི་ དཔྲལ་མགོ་གི་ཟུར་ལ་temporal arteries ཅེས་ཁྲག་རྩ་ཞིག་འགྲོ་གི་ཡོད། འདིའི་སྒང་ལ་ཡང་ང་ཚོ་འདི་ལྟར་འདིའི་གི་ཨ་ནི་ཚ་གྲང་ཡག་ཤོས་ལྟ་ཐུབ་ཀྱི་ཡོད། ད་བཟོ་གྲྭ་རང་གི་དེ་ཚོ་རེ་རེ་སྟོན་དུས་འདིའི་མཉམ་དུ་ལ་ཡ་ལམ་སྟོན་རེ་རེ་ཡོད་རེད། ག་པར་ཅེག་བྱེད་དགོས་ཡོད་མེད། Temperature normal ག་ཚོད་ནས་ག་ཚོད་ཡོད་མེད་ཆ་ཚང་འདིའི་ནང་ལ་ཡོད་རེད། འདིའི་ནང་ལ་ལག་པ་ལ་ལྟ་ཟེར་གྱི་དེ་བྲིས་ཡོད་མ་རེད། ཀམ་པ་ནི་རང་གི་བཟོ་གྲྭ་གི་ཉམས་ཞིབ་བྱས་ཀྱི་དཔྲལ་མགོ་ལ་ལྟ་ན་ཡག་ཤོས་ཡིན་པ་ཚོ་སྤུ་གུ་ཆུང་ཆུང་དམར་འབྱར་ལ་ང་ཚོ་དཔྲལ་མགོ་ལྟ་གི་ཡོད་རེད། ད་ཏོག་དབྱིབས་ད་འདི་འདུག་པ་ཡིན་ན་ད་བཞུགས་སྒར་གཡས་གཡོན་འདུག་པ་ཡིན་ན་མང་པོ་ཅིག་མཁྱེན་གྱི་རེད། ང་ཚོ་འདི་སྔོན་མ་ནས་བེད་སྤྱོད་གཏང་གི་ཡོད་ཙང་འདི་མང་པོ་འདི་འདྲའི་གི་གནོད་ཡ་ད་འདི་འདྲའི་གང་ཡང་ཡོད་མ་རེད། ད་ཨིན་ཧྥ་རེཌ་ཟེར་དེ་རྣམ་པ་ཚོ་སྔོན་ད་དེང་སང་ཚང་མ་ལག་ཐོག་ཁ་པར་ཡོད་རེད། འདི་གི་ཡང་ང་ཚོའི་ལབ་རྒྱུ་ཚང་མ་ལ་ཉན་དགོས་ཡ་གང་ཡང་ཡོད་མ་རེད། འདི་སྒང་ལ་ཅིག་སོ་སོའི་ངོས་ནས་ཉམས་ཞིབ་ཅིག་བྱས་འདི་སྒང་ལ་ཅིག་བརྟག་དཔྱད་བྱེད་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་བོ་བྱུང་། འདི་ཏོག་ཙམ་ཀློག་ཐུབ་ན་རེད་བ། ཨིན་ཧྥ་རེཌ་ཟེར་འདི་ཡིན་རྒྱུ་ཉི་མའི་གི་འོད་ནང་ཡོད་རེད། ད་ཝི་ཛི་བལ་ད་ང་ཚོའི་གི་མཐོང་ཡ་དེ་ལ་མིག་མཐོང་ཡ་འོད་མཐོང་ཡ་དེ་ཝི་ཛི་བལ་ལའིཊ་བྱས། འདི་ལས་ཉུང་བ་ཨལ་ཊ་ར་ཝའི་ལེཊ་བྱས། འདི་ལས་མང་བ་དེ་ལ་ཨིན་ཧྥ་རེཌ། ཁོ་ཡོད་པ་རེད་ཕྱི་ལོགས་ནས་རེད་བ། ད་འདི་གི་མི་གཅིག་གི་ལབ་རྒྱུ་འདི་ལ་ཡ་དཔྱད་པ་བྱས་འདི་དཔྱད་པ་དམིགས་བསལ་གང་ཡང་དགོས་ཀྱི་མ་བྱས་འདི་འདུག་ཕར་བཏང་དེ་ན་དཀྲོག་གཏམ་རང་ཆགས་འགྲོ་གི་འདུག་ད་དེ་ལག་པ་ལ་ལྟ་ནས་ཨང་ཀི་ཅིག་ཐོན་ད་ཐོན་གི་རེད་དེ། ཨང་ཀི་དེ་ཐོན་དེ་བརྟན་པོ་ཡོད་ན། བྱས་པའི་གཞུག་གུ་ཡག་པོ་ཅིག་བྱས་བརྟན་པོ་བྱས་ནས་ཁོ་གཞན་པ་ཅིག་དོན་དག་མེད་རྒྱུ་ཆོ་མེད་རྒྱུ་བྱས་པ་དེ་གང་ཡང་སྐྱོན་མི་འདི་ག་རེ་ཟེར་དགོས་རེད། ད་དོན་དག་གང་ཡང་མི་འདུག་ག་ལག་པ་ལ་བྱས་ཅིག་འདི་ཐོན་ནི་ཐོན་གི་འདུག་བྱས་བྱས་ཨང་ཀི་ཅིག་ཐོན་པ་ཕ་གིར་ཐོ་རྒྱབ་ཚ་བ་མི་འདུག་བྱས་འདུག་འགྲོ་འགྲོ་ན། ང་ཚོ་གི་ཕ་གིར་ལ་ཡ་མི་དོན་དག་གཅིག་ལ་རྐང་བཙུགས་ནས་ཕ་གིར་འགན་ཅིག་སྤྲད་ཅིག་ཞུ་རོགས་གྱིས། ཚ་བ་བརྟག་དཔྱད་བྱེད་རོགས་གྱིས། འདིའི་ལམ་སྟོན་བྱེད་དགོས་རེད་དེ། ཨ་ནི་ཚ་བ་མི་འདུག་ཟེར་དངོས་གནས་མི་དོ་བདག་སོ་སོ་ཚ་བ་ཡོད་པ་བྱས། ལག་པ་ལ་ལྟ་བྱས་ཚ་བ་ཉུང་ང་བྱུང་ན་འདིའི་མགོ་ལོག་བརྩི་ཡག་གི་ལས་ཀ་རེད་ཤག་འདི་སོང་ཙང་རྣམ་པ་ཚོ་དངོས་གནས་སེམས་ཁྲལ་ཐུགས་ཁྲལ་བྱེད་དགོས་ཡ་ཅི་ཡང་མི་འདུག་འཛམ་གླིང་ཡོངས་ལ་CDC་དང་ཆ་ཚང་གི་ང་ཚོ་གི་འདི་ཚོ་ནང་ལོགས་ལ་ཡ་དཔྲལ་མགོ་ལྟ་ཡ་འདི་མ་གཞི་ལག་པ་ལ་ལྟ་ཡ་འདི་སུ་གང་ཞིག་གིས་བྲིས་མི་འདུག་ད་རྣམ་པ་ཚོ་མང་པོ་ཅིག་ཝ་ཊི་སེབ་བི་ཌི་ཡོ་དང་ཡུ་ཊུབ་བི་ཌི་ཡོ་གཅིག་གཉིས་ད་ཁོང་ཚོ་འདི་འདྲའི་ལབ་མཁན་རིགས་ཅིག་ཡོད་རེད། རྣམ་པ་ཚོ་འདི་ཡང་མཁྱེན་དགོས་རེད། སྤུ་གུ་ལ་ཁབ་རྒྱག་གི་མེད། འདི་གི་སྤུ་གུ་ཀླད་པ་འཕྲོ་བརླག་བཏང་གི་འདུག་ཟེར་མཁན་འདི་འདྲས་དང་། འདི་འདྲའི་ནམ་རྒྱུན་ནས་མི་རིགས་འདི་འདྲས་ཅིག་ཡོད་རེད། རྣམ་པ་ཚོ་འདི་ཚོ་མཁྱེན་ཡ་གལ་ཆེན་པོ་རེད། ཁབ་རྒྱག་གི་མེད། འདི་འདྲས་བྱེད་ཀྱི་མེད་ཟེར་ཁོང་ཚོ་མང་པོ་ཅིག་འདས་གྲོངས་གྲོངས་མཁན་དང་འདི་འདྲས་མང་པོ་ཡོད་རེད། འདི་སོང་ཙང་གནས་ཚུལ་ག་ནས་རྟོགས་འདུག་འདི་འདི་གལ་ཆེན་པོ་རེད་ཤག་ཨ་ནི་སུ་ལ་ཁ་ལ་ཉན་མེད། ད་ཁ་སང་ད་ལྟའི་ཆ་ལ་ཟེར་ད་རྣམ་པ་ཚོ་གི་གོ་ཡ་འདྲ་མ་འདྲ་གོ་གི་རེད། མཐའ་མ་དེ་ལ་ཡ་འུ་ཐུག་འུ་ཐུག་ཅིག་འུ་ཐུག་པའི་གནས་སྟངས་སྐབས་དུས་བསྟེན་ས་དེ་འཕྲོད་བསྟེན་སྨན་ཁང་བསྟེན་རྒྱུ་རེད། ད་ལྟ་ག་པར་ཡིན་ནའི་གི་ད་སོ་སོ་གཡས་གཡོན་གྱི་སྨན་ཁང་བསྟེན་རྒྱུ་རེད་མ་གཞི་ཝ་ཊི་སེབ་ཀྱི་མི་དེ་ཚོ་ཡོང་གི་མ་རེད། སྨན་བཅོས་བྱེད་ག་དུས་སུ། དེ་སོང་ཙང་རྣམ་པ་ཚོ་ངོས་ནས་དོགས་པ་ཡོད་ག་པར་འདི་འདྲས་ཅིག་ལ་འདི་ཅིག་ཡོད་ན་བརྟག་དཔྱད་བྱེད་ན་འདི་ལ་ཉེན་ཁ་འདུག་འདི་འདྲས་སུ་དོགས་པ་ཡོད་ན་སུ་གང་ཅིག་མེད་ལབ་གི་རེད་བསམ་གི་མི་འདུག་ཨེམ་ཆི་ཉེ་འགྲམ་གྱི་འཕྲོད་བསྟེན་སྨན་ཁང་གི་ཨེམ་ཆི་ཡོད་རེད། ཨེམ་ཆི་དང་སྨན་ཞབས་པ་ད་ག་རང་འཕྲོད་བསྟེན་གྱི་དོ་དམ་པ་ཁོ་རང་ཚོ་ནང་ལོགས་ལ་འབྲེལ་བ་གནང་རོགས་གནང་། ཁོ་རང་ཚོ་གི་ལམ་སྟོན་ཆ་ཚང་ཅིག་ཁུངས་དང་ལྡན་པ་ཅིག་ལམ་སྟོན་གནང་གི་རེད་ཟེར་འདི་ཞུ་འདོད་བྱུང་། འདི་གཅིག་བྱས། ད་ད་ལྟ་ང་ཚོས་མུ་མཐུད་ཅིག་ཞུ་ཡ་དེ་རེད། གལ་ཆེ་ཤོས་དེ་ད་ལྟའི་ཆ་ལ་ཡ་ཁ་རས་མཆོད་ཡ་བྱས། ཕན་ཚུན་བར་ལ་བར་ཐག་བཞག་ཡ་བྱས། ཕྱག་ཡང་སེ་ཡང་སེ་བསིལ་ཡ་དེ་གཅིག་བྱས། ད་དེ་ནས་ད་ཅི་ཨེམ་ཆི་མཚམས་གཅོད་ལགས་འདི་གོང་དུ་གཅིག་གསུངས་སོང་། ད་ད་ལྟ་ས་ཆ་ས་གནས་མིང་བཏོན་མི་དགོས་བྱས། ས་གནས་མང་པོ་ཅིག་ཁ་ཤས་ཅིག་ལ་ཡ་མི་100་ལྷག་ཙམ་དེ་འདྲ་ཐོན་ཡོད་རེད། ད་འདི་རྣམ་པ་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་གསན་གྱི་ཡོད་ཀྱི་རེད། ད་ལྟ་སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ལ་ཡ་ཅིག་བརྙན་ཐུང་ཅིག་འགྲོ་བསྡད་ཤག་ས་གནས་ཁ་ཤས་ལ་ཡ་ཨེམ་ཆི་གཅིག་ཡོད་རེད། ནར་སི་རྐང་ཁ་ཤས་ཅིག་རེད། ནད་པ་ནི་ད་དུང་མུ་མཐུད་ཅིག་ཐོན་གྱི་འདུག་100་ལྷག་ཙམ་དེ་འདྲ་ཐོན་གྱི་འདུག་དེ་ཨེམ་ཆི་ལགས་ཅིག་ཐུགས་སྣང་གནང་རོགས་གནང་། བསམ་ཤེས་གནང་རོགས་གནང་ཞེས་འདི་འབོད་སྐུལ་ཞུ་འདོད་བྱུང་། དོ་བདག་དོ་བདག་རེད་དེ། མི་རྒན་པ་ཚོ་ལ་བསམ་བློ་ཞིག་བཏང་དགོས་རེད། ད་ག་ནང་བཞིན་ན་ཚ་ན་བ་ར་ཅིག་ན་ཨེམ་ཆི་ལ་དཀའ་ལས་ག་ཚོད་འདུག་ན་སྨན་ཞབས་པ་ཚོ་དཀའ་ལས་ག་ཚོད། སྨན་ཞབས་པ་ཁ་ཤས་ན་ཚ་ཐོན་ཅིག་པོ་ཟི་ཊིབ་ཐོན་དྲག་པ་དང་ཡང་རང་ཤག་མུ་མཐུད་ཅིག་ལས་ཀ་བྱས་དེ་འདྲའི་གནས་སྟངས་ཆགས་བསྡད་ཤག་འདི་སོང་ཙང་རྣམ་པ་ཚོ་ཚང་མའི་ངོས་ནས་ཐུགས་འགན་བཞེས་བྱས། སོ་སོ་གཅིག་པོ་བསམ་བློ་མ་བཏང་བ་བྱས། མི་ཚང་མ་གཞིས་ཆགས་དང་སོ་སོ་གཡས་གཡོན་མི་ཚང་མ་ལ་བསམ་བློ་བཏང་བྱས་བརྟག་དཔྱད་གང་མང་མང་བྱེད་རོགས་གནང་། ཨ་ནི་ཕྱི་ལོགས་ལ་དགོས་ངེས་ཅན་ཡིན་ན་མ་གཞི་ཕྱི་ལོགས་ལ་མ་ཕེབས་རོགས་བྱེད་ཟེར་འདི་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལོ། ད་ག་ཡིན། ཐུགས་རྗེ་ཆེ།